དང་པོ་ད་ཨོ་པན་བྱེད་ཀྱིན་རེད། དེ་ཁྱི་ད་པྲེ་ཤར་ཀུ་ཀར་དེ་སླེབས། པྲེ་ཤར་ཀུ་ཀར་དེ་ཁྲིད་ལ། ད་དེ་ངས་ཁ་ཕྱེ་ནས། ཅིན་ཀུང་པོ་ག་རེ་ཞིག་འདུག་ཁྱོད་རང་གཟིགས་ཨ། ཡ་ད་ངས་བླུག་ཡ་འགོ་བཙུགས་ཡིན་ད། ད་འདྲེན་འདི་འདུག་ཨ། ཨོ་ཡ། ད་ངས་འདུག་སེ་ཁ་ཕྱེ། རྣམ་པ་ཅིན་ཀུང་པོ་ག་འདྲ་འདུག་ཨོ་འདུག་སེ། ཁོ་ཨ་འདི་ཤེས་པ་ངས་དེ་རེད། ཨོ་འདུག་སེ། ད་གཟིགས་ཨ། དེ་གཟིགས་ཨ་དེ། དེ། ལ་ལི་པོབ་དེ་འདུག་བ། ལ་ལི་པོབ་དང་མཉམ་པོ་ཡོད་དེ། ཅིག་པི་པེ་དེ་འདུག་བ། པི་པེ་དེ་རེད་དེ། ཨོ་དེ། ད་འདུག་བཞག་སོང་ཨ། མི་འཇམ་པོ་དེ་ཟ་གི་མ་རེད། ཁོ་ཤ་ཟ་གི་མ་རེད། ད་ང་མི་གཅིག་རེད་དེ་ད། ཉི་མ་གསུམ་ཉི་མ་གཉིས་ཟ་ཡ་དེ་ཟོས་ཤིང་། ཕི་རིཇ་ནང་བཞག་འོང་བ། ཡ་ཡ། གཞན་འདི་མཉམ་དུ་ལས་བེད་སྤྱོད་བྱས་ན་དཔེ་མ་སྲིད་ཡག་པོ་ཡོད་ད། རོགས་པ་མེད་ན་བེད་སྤྱོད་གཏོང་ཆོག་མི་འདུག་རོགས་པ་བྱུང་ནས་མཉམ་དུ་ལས། མོ་རང་གཅིག་བྱེད་ང་རང་གཅིག་བྱེད། ཨ་ཙི། རྣམ་པ་ཚོ་སྤྲོ་པོའི་སྐད་ཆ་བཤད་མ་སོང་ངས་དེ་རིང་རྣམ་པ་ཚོ་ཡ་དངོས་གནས། ལགས་སོ་ད་རེད་འདིར་བ་ད་ཅི་དང་། ག་རེ་ནས་མི་གཅིག་གི་ལ་ཡིན་དུས་ཙམ་པ་ལ་ཐབས་མེད་བཏང་བཏང་རུ་བ། དེ་ཡང་ངས་མང་སྤ་བཟོས་ཤེར་བ། སང་ཉིན་བར་དུ་བཏང་ཡ་བཟོས་ཤེར་ནི་ཕི་རིཇ་ནང་བཞག་ཆོག་རུ་བ། ཕྱེད་ཀ་ཕྱེད་ཀ་ལེན་གི་ལེན་གི་ཟ་གི་ཟ་གི་ཆོག་ར་མི་གཅིག་ལ་ཡ་མ་རེད་བས། ཡང་ཡོད་ཡང་ཡོད་ཐབས་ཡོད་མེད་མེད་ཡོད་ཡོད་ཤུགས་ཆེན་པོ་བཏང་དེ་ནི་མི་གཅིག་ལ་ཡ་ད་ག་ཐབས་ཀྱི་མེད་དེ་སྤྱི་བཏང་གི་ད་དེ་གེ་སི་ཟེར་རོ་རོ་བ། འོ་འདི་བསམ་ནས་ངེད་ཀྱི་ལྡབ་ཅིག་ལ་བཟོ་བས་ན་ཕི་རིཇ་ནང་བླུགས། དེ་ནས་སྟོན་གི་དེ་ནས་ཟ་གི་ཟ་གི་ཅི་ད་ཡག་པོ་འདུག་བ། འོ་འདི་ཞུ། ད་ལྟ་ཅི་ཀིན་པི་པེ་ད་ཅི་ཀིན་ལ་ལི་པོབ་དེ་མཉམ་དུ་བཟོས་ནས་ག་རེ་རེད་ས་ཅི་ཀིན་ཀོང་པོ་ལ་དེ། དེ་འདུག་བ། འོ་དེ་རེད། ཤེས་མི་ནས་ཕ་རའི་བྱས་ན་དཔེ་ཞིམ་པོ་རེད། ཡང་ཁོ་བ་ཏི་བཟོས་ན་ག་རེ་ནས་གཟུགས་པོ་དེ་བཅུད་ཆེ་ཡོང་གི་འདུག་བ། འོ་འདི་གི་བསམ་བློ་བཏང་བ་དང་རྣམ་པ་ཚོ་ཞེ་དྲག་ཞག་ཚི་ག་ལ་ཕྱིན་པས་ན། ནང་ལོགས་ན་ག་ཕྱིན་དཔེ་ཟ་བ་ར་ཡ་མ་རེད་པས། འོ་འདི། ཨོ་ཀེ། གྲོགས་པོ་རྣམ་པ་ཚོ་ཚང་མ་ལ་ཡ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ངའི་གྲོགས་པོ་དང་འཆམ་པོ་དང་ངའི་ལྟད་མོ་གཟིགས་མཁན་ཚོ་རྣམ་པ་ཚོ་ཚང་མ་ལ་ཡ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་ས་གནས་སྦེལ་ཀོབ་གཞིས་ཆགས་ནས་ད་ད་ལྟ་ཞལ་ལག་གི་དུས་ཚོད་ཀྱང་སླེབས་ཤིང་འདི་འདི་རྣམ་པ་ཚོ་ལ་ཡ་རྣམ་པ་ཚོ་ཞེ་དྲག་ཆོས་མེད་ན་རྗེས་ལ་སྤྲོ་པོ་གནང་རོགས་རང་ཞུ་ཡ་ང་རང་ག་རེ་ཟེར་གི་ཟེར་ན། ཅི་ཀིན་པི་པེ་ཟེར། འོ་དེ། ལགས་སོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Thank you very much.